House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཁྱེད་ཀྱིས་འདི་བྱེད་པ་དང་ཁྱོད་རང་ཨིན་ཊྲོ་ཌིའུ་སི་བྱེད་པ་དང་ད་ཌོན་ལས་ང་ཚོ་བོད་པའི་གི་ཌོན་ཞིག་ལས་དགོས་འདི་ཌོན་ཞེས་དེ་བཏང་གི་འདུག་ཁྱོད་རང་སྟ་མོ་ Oh, Don. Tibetan Dob Dob Karbo. अरे दीवानो, मुझे पहचानो, कहाँ से आया मैं हूँ डॉन। कहाँ से आया मैं हूँ कौन? अरे दीवानो, मुझे पहचानो, कहाँ से आया मैं हूँ कौन? अरे मैं हूँ कौन? मैं हूँ कौन? मैं हूँ, मैं हूँ, मैं हूँ Dob Dob Karbo। तूने जो देखा है, सोचा है, समझा है, जाना है, वो मैं नहीं, अरे वो मैं नहीं। दुश्मन को दुश्मन हुआ, दुश्मन को छक्के छुड़ा दे जो, वो Dob Dob Karbo, वो Dob Dob Karbo। आवारा बादल को सौदाई बादल को दुनिया में समझा है कौन? Dob Dob Karbo। Dob Dob Karbo। Yeah. पूरी बॉडी। ཨོ་ཁེ། རྣམ་པ་ཚོ་ད་དེ་རིང་དེ་སླེབས་ཡོད་ར། ས་ཆ་དེ་སླེབས་དེ་ཡོད་ག་རེ་ཟ། ག་བི་བེ་ཊ། ག་བི་བེ་ཊ་ལབ་མཁན་ད་ལྟ་དེ་ཤིའུ་ཅིག་གི་དེ་དགོན་པ་གི་དེ་ཕྱི་དེ་ཡོད་རེད་བ། ད་དེ་ལ་ག་རེ་རེད་ཟེར་ན་ཁོང་ཚོ་ཕེ་བྷ་རི་ལ་ཡ་དཔེ་མ་ཟད་ཁོང་ཚོ་གི་ཤིའུ་ཅིག་གི་དེ་ཡོད་རེད་ས། ག་ས། མཱར་ཆི་མཱར་ཆི་ལ་ས། ཤིའུ་མ་རེད་མ་རེད། ཕེ་བྷ་རི་ལ་ས། ཕེ་བྷ་རི། ཕེ་བྷ་རི་ལ་འདི་རེད་ས། ཤིའུ་ཅིག་གི་ནི་ཝཱས་སླེབས་ཀྱི་ཡོད་རེད་ས། དེ་ལ་དཔེ་མ་སྲིད། ཤི་བ་ར་ཏྲི། མ་ཧཱ་ཤི་བ་ར་ཏྲི། ཤི་བ་ར་ཏྲི་གང་ཅི་ཁོང་ཚོས་དེ་ཅིག་བྱེད་པར་དཔེ་མ་སྲིད་ཡོད་ཟེར་བ། དེ་ལ་དེ་རིང་ང་སླེབས་པ་དང་པོ་ཡོད། ད་ལྟ་དེ་ལ་གནས་ཚུལ་འདི་གོ་ས། ཁོང་ཚོས་སྤྱི་ཟླ་གཉིས་པ་ལ་དཔེ་མ་སྲིད་འཁྲུག་པོ་ཡོད་རེད་ས། ཤིའུ་དེ་རེད་ས། ཤིའུ་ཅིག་གི་ཤི་བ་ར་ཏྲི་ཡིན་ན་ཅིག་རེད། དེ་ལ་དཔེ་མ་སྲིད་འཁྲུག་པོ་ཡོད་རེད་ལབ་སོང་བ། རྒྱ་གར་དུ་སླེབས། དེ་ད་ངས་དེ་ལ་ས་ཆ་དེ་སླེབས་སོང་སྐྱིད་པོ་ཞུ་འདུག་རོ། ད་ངས་རྣམ་པ་ཚོ་ལ་ད་ངས་འཁྲབ་སྟོན་དུ་མང་པོ་འཁྲབ་ཚར་རོ། ད་ད་ལྟ་ངས་འདི་ཁྱེད་རང་ཚོ་ལ་གཞས་བཏང་བས། མེ་ཏོག་ལྡུམ་རའི་ནང་ལ་པདྨ་ཟླ་བ་མི་འདུག་མེ་ཏོག་མང་པོའི་དཀྱིལ་ནས་ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པདྨའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་ནས་ངེད་ཀྱི་བུ་ཕྲུག་གཉིས་ཤར་སོང་། ངེད་ཀྱི་བུ་ཕྲུག་གཉིས་ཀྱི་ཨ་མ་ཤར་སོང་། ལགས་སོ། འདི་ཡིན་ད། ད་འདི་ང་རང་གི་གང་ཟེར་ནང་གི་རྒྱུ་ད་གནས་ཚུལ་འདྲ་བོ་ཞིག་ང་རང་སྤུ་གུ་གཉིས་ཀྱི་དེ་ཨ་ནི་སྐྱེ་དམན་དང་འོ་འདི་ཐོག་ལ་ངེད་ཀྱི་བསྟོད་བསྔགས་ཅིག་གཞས་བཏང་པ་ཡིན་རྣམ་པ་ཚོ་ལ། ད་སོ་སོའི་སྐྱེ་དམན་རེད། སོ་སོའི་བསྟོད་བསྔགས་ཞིག་རེད་བ། སུ་ཡིན་ནའི་རེད་མ་རེད། འོ་འདི་ཡིན་ད་རྣམ་པ་ཚོ། འདི་བཏང་ས་དེ་ངས་ད་རེས་འདི་ལ་ཀོ་ཊ་པེ་ཊ་ལ་ངས་ས་ཆ་འདི་བྱས། འདི་སྒང་ལ་ཡ་ད་འདི་ཤིའུ་ཅིག་གི་མན་དིར་འདི་འཁྲིས་ལ་ཡ་ཨ་ནི་ང་ཚོ་ཚང་མ་མགྱོགས་པོ་འཛོམས་འཛོམས་ཀྱི་ཨ་ནི་སྨོན་ལམ་ཞིག་དང་འདི་ཐོག་ལ་ཡ་རྣམ་པ་ཚོ་ཚང་མ་ལ་ཨ་ནི་གི་ད་རེས་བཏང་དགོས་དེ་རྒྱུ་མཚན་དེ་ཁྱེད་རང་ཚོ་ཤེས་ཚར་ཡ། འོ་འདི་འདྲ་ཞིག་རེད། ང་རང་ཚོ་མི་ཚང་དེ་ཚགས་ཚུད་པོ་ཡོང་བ་དང་མགྱོགས་པོ་ཅིག་རུག་རུག་ཆགས་ཡ་ཞིག་གི་སྨོན་ལམ་ཡོད་ཞུ་ཡ་ཡིན། གཞས་དེ་འདི་ཐོག་ལ་ཡིན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཕྱོགས་ཀྱི་ཐོག་ནས་ཡིན་ད། ཡང་འདི་རྣམ་པ་ཚོ་འདི་བསམ་རྒྱུ་ཡོང་བ་ད། འདི་ཡང་རྒྱུ་མཚན་ང་བྲིས་ཡིན་ད། ངས་བཤད་ཡ་ཡོད་ད། རྒྱུ་འབྲས་ཡང་ཁྱེད་རང་ཚོ་ལ་ཡ་རྒྱུ་འབྲས་བཤད་ད་ཚང་མ་འདི་ཆེད་དུ་ངས་བཏང་གི་ཡོད་ད། ང་ཚོ་བུ་ཟེར་མཁན་དེ་མཐོ་པོ་ག་ཚོད་ཡོད་མེད་ཀྱི་འོ་འདི་ཡི་གནས་སྟངས་ད། བུ་མོ་ཁ་ཤས་ཡང་ཁོང་ཁྲོ་ཟ་ག་བྱེད་རེད་བ། བྱེད་ཡ་མེད་གར་ཆུ་བ་ད་ང་ཕོ་རེད་བ། འོ། ཡ་ད་བཤད་ཡ། ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད། དཔལ་འཛོམས། ཚེ་རིང་། ཕུན་ཚོགས། ག་རེ་ཡིན་ན་གསུངས་དང་། ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད། དཔལ་འཛོམས། བཀྲ་ཤིས། བུ་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་ཨ་ཙི་བརྩེ་བའི་ཐོག་ནས་དགོང་དུ་ག་ལ་ཁྲིད་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད་དཔལ་འཛོམས་ཚེ་རིང་ག་རེ་ནས་གསུངས་དང་། ཧེ་བུ་མོ་ལགས། ཁྱེད་རའི་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་སྒོ་ང་རིལ་རིལ་སྒང་ལ་ཁྲིད་ཆོག་འོ་འདིར་ད། ད་འདི་བརྩེ་བ་ཡོད་མེད་ཀྱི་བྱེད་སྟངས་འདི་འདིར་བ་ཡ། འདི་གང་བྲིས་ཙང་ཞེ་པོ་བྲིས་ཚར་ད། འདི་ཡ་ཡ་ཆུམ་རྒྱ་ལུས་ར་ཁྱེད་རང་ཚོ་ལ། འོ་འདི་གི་ལ་གོ་ད་ངས་འདི་ཁྱེད་རང་ཚོ་ཧ་གོ་ཆོག་ད། ང་ཚོ་འདི་གི་ཁྱེད་རང་ཚོ་ལ་དཔེ་མ་ཟད། འདི་བརྩི་བར་ཁྱེད་རང་ཚོ་དགའ་པོ་བྱེད་གོ་ཧ་ཧ་ལ་དགའ་བྱེད་གོ་ར། འདིར་ད་ང་ཚོ་བུས་རྡོབ་རྡོབ་ཁར་བུས། Tell everybody, auntie, okay? Goodbye.